བོད་མིའི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་གསེར་ཞལ་མཇལ་བར་ཕེབས་མཁན་རྒྱ་བལ་འབྲུག་གསུམ་དང་ཕྱི་རྒྱལ་ཡུལ་གྲུ་ཁག་འདྲ་མིན་ནས་དད་ལྡན་པ་ཕེབས་མཁན་ཉིན་རེ་བཞིན་ཇེ་མང་དུ་འགྲོ་བཞིན་ཡོད་པ་དང་། འདི་ཚེས་17ཉིན་བོད་མིའི་དབུ་ཁྲིད་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གིས་བཞུགས་སྒར་རྒྱལ་བའི་ཕོ་བྲང་དུ་བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ཀྱི་ལོ་ན་80ཡན་གྱི་བོད་མི་རྒན་རྒོན་ཁག་ཅིག་ལ་མཇལ་ཁ་བསྩལ་ཡོད་པ་རེད། འདི་ག་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གིས་མཇལ་བཅར་བ་ཁག་ཅིག་ལ་ད་རེས་ཁོང་རྣམ་པར་གོང་ས་མཆོག་གི་མཇལ་ཁ་ཞུ་རྒྱུའི་སྐལ་བཟང་གི་གོ་སྐབས་ཐོབ་པར་སེམས་ཚོར་ཇི་འདྲ་བྱུང་མིན་ཐད་བཅར་འདྲི་ཞུས་པར། བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་རང་ལོ་86སོན་པ་དད་ལྡན་པ་འཇམ་དབྱངས་དབང་ཕྱུག་ལགས་ཀྱིས་ས་ཐག་རིང་པོ་དང་ལོ་མཐོ་པོ་སླེབས་པའི་རྐྱེན་གྱིས་གོང་ས་མཆོག་སླར་ཡང་མཇལ་རྒྱུ་ཁག་པོ་ཆགས་ཡོད་པ་དང་། ད་རེས་གོང་ས་མཆོག་མཇལ་རྒྱུ་བྱུང་བར་སེམས་པ་ཧ་ཅང་སྐྱིད་པོ་བྱུང་སོང་ཞེས་གསུང་གི་འདུག། དཔེ་སྐྱིད་པོ་བྱུང་སོང་། མཇལ་དུས་ད་དངོས་གནས་ཁོ་རང་ཤི་ན་བློ་བདེ། ད་ནི་དཔེ་སྐྱིད་པོ་བྱུང་སོང་། སྐྱབས་མགོན་རིན་པོ་ཆེ་མཇལ་རྒྱུ་དེ་ད་དངོས་གནས་དཔེ་མ་སྲིད་པ་ཁོ་རང་སྐྱིད་པོ་བྱུང་། ད་ཡོང་རྒྱུ་མཇལ་ཐུབ་ཡ་ཡོད་མ་རེད། ཡོང་ཐུབ་ཡ་ཡོད་མ་རེད། ལོ་ཚོད་སླེབས་ཚར་རེད། རྒན་རྒོན་རེད་ཚར་རེད། ད་ད་རིང་མཇལ་ཡ་དེ་དཔེ་ཡག་པོ་རེད་དྲན་ནས་ཨུ་ཚུགས་བྱས་ནས་ཡོང་རེད། འགྲོ་ཐུབ་ཡ་མི་འདུག། དཔེ་རྙོག་དྲ་འདུག། ལམ་ཁ་ལ་དཀའ་ལས་ཁག་པོ་འདུག། ཐག་རིང་པོ་འདུག། དེ་བཞིན་བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་ནས་ཡིན་པ་རང་ལོ་89སོན་པ་དད་ལྡན་པ་བསོད་ནམས་བཀྲ་ཤིས་ལགས་ཀྱིས་ཁོང་ཕ་ཡུལ་བོད་སྟོད་ཕྱོགས་ནས་ཡིན་པ་དང་། ཕ་ཡུལ་ལ་ཡོད་པའི་གནས་སྐབས་གོང་ས་མཆོག་གི་མཚན་ཡང་ཐོས་མྱོང་མེད་པ་དང་། ད་རེས་གོང་ས་མཆོག་སྐུ་དངོས་སུ་མཇལ་རྒྱུ་བྱུང་བར་སེམས་པ་ཧ་ཅང་དགའ་པོ་དང་བསོད་ནམས་ཆེན་པོ་ཚོར་སོང་ཞེས་གསུང་གི་འདུག། སྐྱབས་མགོན་རིན་པོ་ཆེ་གི་མཚན་འདྲ་བོ་ཞིག་གོ་མ་མྱོང་། ཕ་ཡུལ་བསྡད་དུས། དེ་ནས་དུས་རེ་ད་དེ་འདྲ་ཞིག་མཇལ་ཡོང་དུས་གང་ལྟར་ཨ་ཙི་འདི་འདྲ་ཞིག་ག་འདྲ་ཡིན་ན་བསམ། སོ་སོ་སེམས་པ་སྐྱིད་པོ། དཔེ་མི་སྲིད་ཀྱི་ཁོ། ད་ཞིག་དངོས་གནས་འདི་འདྲ་མཇལ་ཡས་རག་འོང་ཡས་དེ་བསོད་ནམས་བསགས་པ་ཞིག་རེད་བསམ། ང་རང་སེམས་པ་ནང་ལ་དེ་འདྲ་དྲན་མྱོང་། ཡང་ཁོང་གིས་མུ་མཐུད་གསུངས་དོན་དུ། གོང་ས་མཆོག་དགུང་ལོ་མཐོ་པོ་ཡིན་སྟབས་མཇལ་ཁ་ཞུ་མཁན་མང་པོ་ཞིག་མཐོང་དུས་ཁོང་ལ་སྐུ་ངལ་ཡོང་གི་རེད་བསམ་པའི་སེམས་འཚབ་ཡོང་གི་འདུག་ལ། དུས་རྟག་ཏུ་བོད་དོན་བདེན་མཐའ་མགྱོགས་མྱུར་གསལ་ནས་གོང་ས་མཆོག་བོད་ལ་ཕེབས་ཐུབ་པའི་སྨོན་ལམ་བརྒྱབ་བཞིན་ཡོད་པ་གསུངས་བྱུང་། ད་ཙི་ཙི་ཙི་སེམས་པ་སྐྱོ་བ་འདྲ་ཁོ་ལ། ད་སྐྱབས་མགོན་རིན་པོ་ཆེ་དགུང་ལོ་མཐོན་པོ་རེད་བ། དེའི་གི་ད་འདི་མི་མང་པོ་ཞིག་འདི་འདྲ་བྱེད་སྡོད་དུས་དཔེ་མི་སྲིད་ཀྱི་སྐུ་ངལ་འོང་གི་རེད་བསམ་ནས་ཙི་ཅིག་སེམས་པའི་ནང་ལ་དེ་ཁོ་ང་སེམས་ཁྲལ་འདྲ་བོ་བྱུང་མི་འདུག་མི་འདུག་གཞན་དེ་རིང་སྐྱིད་པོ་ཞེ་པོ་བྱུང་། མི་མང་ཁོ་ད་སྐྱབས་མགོན་རིན་པོ་ཆེ་སྐུ་ཚེ་ཁྲི་ཕྲག་བར་དུ་བརྟན་ནས་གི་དེ་ནི་བོད་རང་བཙན་དེ་མགྱོགས་པོ་ཞིག་ཐོབ་རོགས་བྱས་ན། སྐྱབས་མགོན་རིན་པོ་ཆེ་བོད་ལ་དཔེ་གདན་འདྲེན་ཞུས་ཡོད་ལེ། དེ་འདྲ་ཅིག་གནང་བ་ལ་གོ་ཡས་དང་དེ་འདྲ་ཅིག་མཐོང་རོགས་བྱས་ན་བསམ་ནས་གི་སེམས་པ་སྨོན་ལམ་རྒྱག་ཡས་དེ་འདྲ་རྒྱག་གི་ཡོད། བལ་ཡུལ་སྤོག་ར་གློ་སྒྲིག་དཔལ་འབྱོར་གླིང་བོད་མིའི་གཞིས་ཆགས་དེ་བཞིན་ཕྱི་ལོ་1969འི་ལོ་ནས་ཨ་རིའི་གསང་བའི་ལས་ཁུངས་ཀྱིས་གློ་དྲག་པོའི་སྒྲིག་འཛུགས་ལ་དྲག་པོའི་རོགས་རམ་མཚམས་འཇོག་གནང་ཡོད་པ་མ་ཟད། ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་བཞིན་བལ་ཡུལ་གཞུང་ལ་གོ་མཚོན་ལག་ཆ་རྩིས་སྤྲོད་ཀྱིས་ཕྱི་ལོ་1973ལོར་ལག་ཤེས་བཟོ་གྲྭའི་ངོ་བོའི་ཐོག་ནས་གཞིས་ཆགས་ཆེད་འཛུགས་གནང་ཡོད་པ་དང་། དཔལ་འབྱོར་གླིང་ཞེས་མཚན་གནས་དེ་ཡང་ྋགོང་ས་མཆོག་གིས་འབུལ་བ་ཞིག་ཡིན་པ་རེད། གཞན་ཡང་དགའ་ལྡན་ཕོ་བྲང་དྲ་རྒྱའི་ཐོག་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གི་མཛད་འཆར་སྤེལ་གསལ་ལྟར་ན། ཕྱི་ཟླ་6པའི་ཚེས་3དང་4བཅས་ཉིན་གཉིས་རིང་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་གིས་རྡ་རམ་ས་ལའི་ཐེག་ཆེན་ཆོས་གླིང་གཙུག་ལག་ཁང་དུ་བོད་རིགས་གཞོན་སྐྱེས་རྣམས་ལ་དབུ་མའི་ལྡེ་མིག་གི་ཆོས་འབྲེལ་བཀའ་དྲིན་སྩལ་རྒྱུ་དང་། ཕྱི་ཟླ་6པའི་ཚེས་11ཉིན་སྤྱི་ནོར་ྋགོང་ས་ྋསྐྱབས་མགོན་ཆེན་པོ་མཆོག་ལ་བོད་མིའི་སྒྲིག་འཛུགས་ཀྱི་ལས་བྱེད་ཟུར་པ་དང་སྨན་རྩིས་ཁང་སྐུ་སྲུང་ཟུར་པ་བཅས་ནས་བརྟན་བཞུགས་བསྟར་འབུལ་ཞུ་རྒྱུ་ཡིན་འདུག། ཅེས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་གིས་གནས་ཚུལ་སྙན་སྒྲོན་ཞུ་གི་ཡོད།